ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་20་དེའི་ཉིན། ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ། ཨ་ནི་ད་དེ་རིང་བརྙན་ཐུང་863་དེ་ཅིག་གསན་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་ཚོང་གི་དམག་འཁྲུག་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ས་དེ་ད་ཨི་རན་གྱི་ད་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་ད་གྲོས་བསྡུར་ཞིག་གི་འོ་ཡང་མེད་ན་ཨ་ནི་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་གཞི་བཟོ་འདྲ་ཅིག་བཞག་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་དེང་གི་ཡོད་དེ་རེད། སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ཏན་ཏིག་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ད་དེ། ད་ཁ་སང་ཚེས་26་གི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་ཤོས་ཤིག་ག་རེ་བྱས་ད་དེ་ག་ཟེར་དེ། ད་ར་ཤི་ཡའི་ས་ཁུལ་ཁག་ཅིག་གི་དེར་ད་ཅིག་ད་དམག་སའི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ཨ་ནི་རྒྱལ་ཁ་ཡོངས་སུ་ཐོབ་ཡོད་པའི་དེ་རེད། གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ཇི་ལྟར་དང་རྡོག་རྡོག་གང་ལྟར་ད་ར་ཤི་ཡའི་ས་ཁུལ་ཁག་ཅིག་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཁ་ལོ་ད་ཅིག་གང་ལྟར་གློ་བུར་གྱི་དེ་རིང་ཕར་རྒོལ་བཟོ་འདྲ་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ཁག་ཅིག་གི་ནང་ལ་ཡིད་སྐྱོ་དེ་རེད། ད་ཅིག་ད་ར་ཤི་ཡའི་ས་ཆ་ག་ལ་གང་འཚམ་ཟ་ཡ་སོང་། ཨ་ནི་ས་ཆ་ཟ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཞིག་གང་ལྟར་ཅིག་སླེབས་རོགས། ད་དེ་གང་ལྟར་ས་ཆ་ཟ་རྒྱུ་དང་ཨ་ནི་དམག་མི་སླེབས་རྒྱུ་དེ་ཚང་མ་ད་ད་ལྟའི་ཆ་གང་ལྟར་ཅིག་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཏག་ཏག་བཟོ་ཚར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཟ་རྒྱུ་གི་ར་ཤི་ཡའི་ས་ཆ་ཚང་མ་ད་ད་ལྟའི་ཆ་ཚུར་ལེན་ཐུབ་ཡོད་པ། ཡང་མེད་ན་ཨ་ནི་ཕ་གིའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ཡུཀ་རེན་གྱི་དམག་མི་ཚང་མ་ཕུད་ཚར་ཡོད་དེ་རེད། གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ཅིག་བྱེད་དོན་ནས་གང་ལྟར་པུ་ཏིན་ངོས་དེ་རིང་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་ནའང་དེའི་ཁ་ཟེར་དེ་ད་གནས་ཚུལ་དེ་ག་ཚོད་ཅིག་བདེན་པ་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཡ་ཆ་ཞིག་ད་དེ་ང་ཚོ་ཁ་ཟེར་དེ་ད་པུ་ཏིན་གྱིས་དེ་རིང་གསལ་བསྒྲགས་བྱས་ནས་ད་ང་ཚོ་ཁ་ཟེར་དེ་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ཡང་དེ་འདྲའི་གང་ལྟར་ཁས་ལེན་ཅིག་གལ་ཆེ་མིན་དེ་ལས་ལྡོག་སྟེ་ད་ཡུཀ་རེན་གྱི་ལས་བྱས་ན་ད་ད་རུང་གང་ལྟར་བས་ད་ཅིག་ར་ཤི་ཡའི་ས་ཁུལ་ཁག་ནང་ལ་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་ཅིག་འཛིང་གི་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས་དེ་ར་སོང་ཙང་ངའི་གནས་ཚུལ་སུ་བདེན་པ་ཡིན་མིན་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཆ་ཞིག་ད་དེ་ཡང་སྤྱིར་བཏང་དེ་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁག་ཅིག་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་ད་ཅིག་གསལ་བསྒྲགས་བྱས་སོང་མ་གང་ལྟར་བས་ད་ཅིག་སྐད་ཆ་བཤད་རྒྱུ་ཁ་ཤས་དུ་ཁ་ཤས་ཁ་སང་དུ་བདེན་པ་བྱུང་མ་སོང་། ད་དཔེར་ན་ད་ཁ་སང་དུ་པུ་ཏིན་གྱིས་ལབ་ཡ་བྱས་ན་ད་ར་ཤི་ཡའི་ས་ཁུལ་ཁག་ཅིག་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ད་ར་ཤི་ཡའི་དམག་མི་ངོས་ནས་ཡོངས་སུ་མཐའ་བསྐོར་ཚར་བའི་དེ་རེད་གསལ་བསྒྲགས་དེ་བྱས་སོང་ང་། དཔེར་ན་དེའི་སྐབས་སུ་རྦད་དེ་པུ་ཏིན་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་རྦད་དེ་པུ་ཏིན་གྱི་གསལ་བསྒྲགས་བྱས་ཡིད་ཆེས་བྱས་རྦད་དེ་ད་ཅིག་པུ་ཏིན་ལ་ཨ་ནི་ཁོང་ཚོ་རྦད་དེ་ཁ་ལོ་ད་ཅིག་ཚེ་ཐར་བཏང་དགོས་དེ་རེད། གང་ལྟར་རེ་བ་དེར་གཞིས་སོང་ང་། དེ་ནས་ངའི་གནས་ཚུལ་གྱི་དེ་མཐའ་དེར་གལ་སྐོར་མི་འདུག་དེ་གནས་ཚུལ་དེ་བདེན་པ་མི་འདུག་དེ་ནང་དེ་ད་གང་ལྟར་ད་ཁ་སང་ཚེས་26་གི་ཉིན་སོགས་ལ་ཨ་ནི་པུ་ཏིན་གྱིས་ད་ཅིག་གསལ་བསྒྲགས་བྱེད་རྒྱུ་ག་ཚོད་བདེན་པ་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཧ་ཆགས་ཤིག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་པུ་ཏིན་དེ་རིང་གང་ལྟར་ད་ཅིག་གསལ་བསྒྲགས་བྱས། ད་དེ་རིང་གསལ་བསྒྲགས་བྱས་དེ་གི་མཉམ་དུ་ད་ར་ཤི་ཡའི་དམག་མི་ཁྱོན་ཡོངས་ཀྱི་དེ་རིང་ད་ཅིག་དམག་དཔོན་མཐོ་ཤོས་ཡང་མིན་ད་ཁ་ས་དེ་དམག་སྤྱི་ཆེན་མོ་ད་གྷ་རེ་སི་མོ་ལབ་མཁན་རེད་བ། འོ་ཁོ་གི་ནས་ཡང་བས་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མིན་གང་ལྟར་བས་ད་ཅིག་གནས་ཚུལ་ཅིག་གསལ་བོ་ག་རེ་བཟོས་རེད་ཟེར་ན། ད་དེ་ད་ལན་ད་ར་ཤི་ཡའི་ས་ཁུལ་ཁག་ཅིག་དེར་ད་ཅིག་དམག་སའི་ནང་གང་ལྟར་ཡང་མིན་དེ་དམག་འཐབ་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་འཛུལ་ཞུགས་བྱས་ཡོད་དེ་རེད། གང་ལྟར་བས་ཁོ་རང་ད་ཅིག་གསལ་བཤད་བྱས་སོང་ར། ཡང་མིན་དེ་རེད་གང་ལྟར་བས་ད་ཅིག་ཁས་ལེན་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་ང་ཚོ་ཁ་ཟེར་དེ་ད་ད་ལན་ད་ཁ་ཟེར་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་འཛུལ་ཞུགས་བྱས་ཡོད་པ་ད་གང་ལྟར་ར་ཤི་ཡའི་ཁས་ལེན་དང་པོ་རེད། ད་མདང་དགོང་དེ་ད་ཚེས་26་གི་ཉིན་སོགས་ལ་ད་ར་ཤི་ཡའི་དམག་དཔོན་དེ་ངོས་ནས་གང་ལྟར་ཅིག་བྱས། ད་དེ་རྡོག་རྡོག་གང་ལྟར་ད་པུ་ཏིན་གྱིས་བཤད་པ་ནང་དེ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་རོགས། ད་འདི་གི་རྒྱལ་ཁ་ཐོབ་པའི་ནང་ལ་ཨ་ནི་ཁ་ཟེར་དེ་ར་ཤི་ཡའི་དམག་མི་ཙམ་མ་ཡིན་པ་ཨ་ནི་བྱང་ཀོ་རི་ཡའི་དམག་མི་ངོས་ནས་གང་ལྟར་བས་ད་ཅིག་ལེགས་སྐྱེས་ཅིག་ཕུལ་ཡོད་པ། ཡང་མིན་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་བློས་བཏང་བཟོ་འདྲ་བྱས་ཀྱང་ད་ཅིག་རྒྱལ་ཁ་དེ་ཐོབ་ཡོད་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་བཟོ་འདྲ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ད་ཁ་ཟེར་དེ་ད་ལྟ་ར་ཤི་ཡ་དེར་ད་ཅིག་དམག་དཔོན་མཐོ་ཤོས་དེ་ངོས་ནས་ཅིག་བྱས་ཏེ་ཡོད། དེ་ཕྱི་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ག་རེ་དགོས་ཟེར་ད་དེ་ད་ལྟ་ཁ་སང་ཚེས་26་གི་ཉིན་སོགས་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་གི་ནང་ལ་ད་ཅིག་ཡེ་ཤུ་གི་བླ་ཆེན་དེ་ད་ཅིག་གྲོངས་ཚར་རྗེས་ཀྱི་དེར་ད་ཅིག་མྱ་ངན་གྱི་མཛད་སྒོ་ཟེར་ཡམ་དེ་རིང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་མཛད་སྒོ་གལ་ཆེ་ ཟླ་ངོ་ཕེ་ད་ཨི་ཊ་ལི་ནས་གང་ལྟར་ཅིག་ཚོགས་སོང་། ད་འདི་ད་ལྟ་མཛད་སྒོ་ཚོགས་པ་དང་འབྲེལ་བའི་ཐོག་ནས། ད་འདི་མཛད་སྒོ་དེ་ཚར་ཚར་རྗེས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཀྱིས་ཕེབས་ཐུག་བྱས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་གང་ལྟར་ཅིག་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱས། དམིགས་སུ་བཀར་བྱས་ད་གང་ཚོ་ག་ཟེར་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཕོ་བྲང་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ཞེ་པོ་འཁྲུག་ཡ་མ་གང་ལྟར་ཁོ་གཉིས་བར་ལ་ཞེ་པོ་ཞིག་རྩོད་འདྲ་ཤོར་བ། ད་དེ་རྩོད་ཤོར་ཚར་ནས་རྗེས་ཀྱི་ད་ཁོ་གཉིས་ཐུག་ཡ་གང་ལྟར་དང་པོ་ར་ད་དང་པོ་གང་ལྟར་ཅིག་རེད་ཤག་ད་གང་ལྟར་ཐུག་ཡ་ལ་གང་ལྟར་ཁོ་གཉིས་མི་སྒེར་སྒེར་ཐུག་ནས་དེར་གྲོས་བསྡུར་བྱས་འགྲོ་དེ་ད་དང་པོ་གང་ལྟར་དང་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་གང་ལྟར་དེ་དང་པོ་ཡིན་པ་ད་གང་ལྟར་མདང་དགོང་གི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་ཅིག་བྱུང་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དོན་དག་དང་ཐོག་ཏུ་གང་ལྟར་ད་ལྟ་ཕྱོགས་གཉིས་ཆར་གྱི་གསལ་བསྒྲགས་ཤིག་ལྟ་སྐབས་སུ་ཨ་ནི་མདང་དགོང་གྲོས་བསྡུར་དེ་ག་ལ་གང་འཚམ་ད་ཅིག་ཡག་པོ་འདྲ་བྱུང་བ་རེད་འདུག་དེ་འདྲ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས། ད་དཔེར་ན་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཁོ་གཉིས་ཐུག་ཚར་རེ་རྗེས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ལྟ་སྟངས་ཏིག་ཙམ་འགྱུར་བ་འགྲོ་ཡོད་བཟོ་འདྲ་རེད་འདུག་བ། ད་གང་ལྟར་ཁོ་གཉིས་ཐུག་ཚར་རྗེས་ལ་ཊམ་གྱི་ངོས་ནས་ཨ་ནི་པུ་ཏིན་ལ་ཕར་ད་ཅིག་སྐྱོན་བརྗོད་བཟོ་འདྲ་བྱས་ཡོད་འདུག་སྐྱོན་བརྗོད་ག་རེ་བྱས་ཟེར་ན་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཨ་ནི་ཀིབ་ཙམ་མ་ཡིན་པ་ད་གང་ལྟར་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་མང་པོ་ཞེ་པོ་བཏང་སོང་། ད་དེ་གི་གཏོར་སྐྱོན་སོང་ལ་ཡུཀ་རེན་གྱི་མི་མང་དཀྱུས་མ་ག་ལ་གང་འཚམ་ཅིག་གང་ལྟར་ཅིག་འདས་གྲོངས་འགྲོ་བྱུང་སོང་བ། ད་དུས་ཚོད་གང་ལྟར་སྒང་ལ་ཊམ་གྱིས་སྐྱོན་བརྗོད་ག་རེ་བྱས་ཟེར་ན་ཨ་ནི་ཁ་སང་དུ་གང་ལྟར་ཅིག་དེ་འདྲས་ཀྱི་ད་ཅིག་གྲོང་ཁྱེར་དང་མི་མང་དཀྱུས་མ་ལ་གཏོར་སྐྱོན་བཏང་མཁན་དེ་དགེ་བ་ཟེར་མཁན་ཡོད་མ་རེད་ཟེར་དུས་རྦད་དེ་ཞེ་པོ་ཅིག་གང་ལྟར་ཅིག་ནོར་འཁྲུལ་ཡིན་པའི་དེ་རིང་གང་ལྟར་བས་སྐྱོན་བརྗོད་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་དམག་དེ་ད་ཅིག་མཇུག་སྒྲིལ་འདོད་པ་ཡོད་མེད་དེ་འདྲས་གང་ལྟར་ཁོ་རང་བས་ད་ཅིག་གཏན་འཁེལ་གྱི་མི་འདུག་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ཊམ་གྱི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡས་དེ་འདྲས་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་ཡོད་ཟེར་བ། དེ་འདྲས་གང་ལྟར་བས་ད་ཅིག་བསམ་བློ་བཟོ་འདྲ་བཏང་གི་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཟེར་བ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཊམ་གྱི་ངོས་ནས་ད་ཅིག་གང་ལྟར་པུ་ཏིན་ལ་ཕར་གནོན་ཤུགས་ཤིག་སྤྲད་ཀྱི་ཡོད་ཟེར་ཡང་གང་ལྟར་པུ་ཏིན་ལ་གང་ལྟར་ཕར་ད་ཅིག་གང་ལྟར་བཀར་གྱི་ཡོད་དེ་འདྲས་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟའི་དཔེར་ན་ང་ཚོ་ག་ཟེར་དེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡིན་གསལ་བསྒྲགས་བྱས་དེ་གི་རྗེས་ད་ག་རང་ལ་ད་ལྟ་ཨ་རི་གི་ནང་ལ་ཡོད་སྐྱོ་གི་ཨ་ནི་སྤྱི་མཐུན་ཚོགས་པ་ཡི་དེར་ད་ཅིག་ཚོགས་མི་གྲོས་ཚོགས་ཀྱི་ཚོགས་མི་གལ་ཆེ་བོ་ད་ལྟ་ལིན་སི་གྷི་རེམ་ལབ་ཡིན་རེད་བ། ཁོ་གི་ངོས་ནས་བས་ད་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་འདི་ད་ལྟ་ཟེར་ལ། ད་ལྟ་དེ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་གྲོས་འཆར་ཞིག་འཁུར་འཆར་གཞི་བྱས། ད་འདི་གི་གྲོས་འཆར་དེ་ག་རེ་ཟེར་ན་ད་ར་ཤི་ཡའི་སྣུམ་དང་གེ་སི་ལ་ད་སྒོ་ནས་དེ་རེ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡ་ཆེད་དུ་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་གྲོས་འཆར་འཁུར་ས་ཡང་དེ་འདྲས་གང་ལྟར་བས་ཁྲིམས་ཅིག་བཟོ་ཡ་གང་ལྟར་འཆར་གཞི་བཏིང་གི་གང་ལྟར་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་བྱ་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཏིག་ད་ལྟ་སྟངས་འགྱུར་བ་འགྲོ་ཡོད་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ད་ཊམ་གྱིས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་ལིན་སི་གྷི་རེམ་ལ་ཆ་མཚོན་པ་ན་ཁ་སང་དུ་ཊམ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རེད། ད་དཔེར་ན་ཁ་སང་དུ་ཊམ་དང་ཛེ་ལན་སི་ཀི་གཉིས་ཞེ་པོ་འཁྲུག་པའི་སྐབས་སུ་དེའི་སྐབས་སུ་དེ་གི་གྲོས་ཚོགས་ཚོགས་མི་དེ་ངོས་ནས་ཛེ་ལན་སི་ཀི་ལ་ཞེ་པོ་དཔེ་དེ་སྐྱོན་བརྗོད་བྱས། ཛེ་ལན་སི་ཀི་ལ་ཞེ་པོ་གང་ལྟར་དཔེ་ཚོགས་གཏམ་འདྲ་བཏང་སོང་བ། དེ་ཡིན་ན་ད་ལྟའི་ཆར་ཊམ་དང་ཁོ་གཉིས་ཆ་ག་ནས་གང་ལྟར་དཔེ་དེ་འདྲ་ཅིག་འཆར་གཞི་ཞིག་བྱས་ཤུགས་ནི་ད་གང་ལྟར་དེ་གང་ལྟར་ད་ཅིག་འགྱུར་བ་ཞིག་བཏང་གི་ཡོད། དེ་རེད་གང་ལྟར་དཔེ་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ཊམ་དང་གྲོས་ཚོགས་ཚོགས་མི་དང་དེ་འདྲ་གང་ལྟར་དཔེ་ད་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་། ད་དེ་དཔལ་འབྱོར་ཉེས་པ་བཏང་དེ་ཕར་པུ་ཏིན་ལ་ཤུགས་རྐྱེན་སྤྲད་ཡོད་མ་གང་ལྟར་པུ་ཏིན་ལ་ཅིག་འགྱུར་བ་བཏང་དེ་ཞེ་པོ་ཁག་པོ་རེད་ལབ་དེ་འདྲ་གང་ལྟར་དཔེ་བསམ་ཚུལ་བཤད་མཁན་དེ་ཡོང་གི་ཡོད། ད་དེ་གི་བསམ་ཚུལ་བཤད་མཁན་དང་ད་ག་སེ་ཡང་དཔེ་དེ་ག་ལ་ད་ཅིག་ད་ག་སེ་འདིར་མི་མ་ཡིན་པ་ད་དོ་དོ་གང་ལྟར་ར་ཤི་ཡ་ཡུཀ་རེན་དང་ད་གང་ལྟར་ར་ཤི་ཡ་ཨ་རི་དེ་ཚོའི་འབྲེལ་བ་སྒང་ལ་དཔེ་དེ་ཆེ་ཆུང་ཞིག་ནས་དེ་རིང་གང་ལྟར་དཔེ་མི་དེར་ད་དེ་འདྲའི་བསམ་ཚུལ་བཤད་ཡོད། ད་དེ་ག་རེ་ཟེར་ན་ད་ལྟ་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་ལབ་མཁན་དེ་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཙམ་མ་ཡིན་པ་ད་གང་ལྟར་ལོ་10་གི་སྔོན་ནས་དཔལ་འབྱོར་གྱི་ཉེས་པ་བཏང་ཚར་བ། དེ་འདྲ་སོང་ཙང་ལོ་10་དེ་གི་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་དེ་གི་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་དཀའ་ངལ་དེ་ནི་ག་འདྲ་སེ་ཕར་གཡོལ་དགོས་འདུག་ཟེར། རོ་ཡང་མ་དེ་དཔལ་འབྱོར་ཉེས་པ་བཏང་ཡ་དེ་ནི་ཐར་ཡ་ཆེད་དུ་ཐབས་ལམ་གཞན་པ་ལམ་པ་ག་རེ་ཅིག་བཙལ་དགོས། ལམ་པ་གཞན་པ་ག་རེ་བཙལ་དགོས་དེ་ཚོ་སྒང་ལ་གང་ལྟར་པུ་ཏིན་གྱིས་གྲ་སྒྲིག་ཚང་མ་བྱས་ཚར་ཤག་ལབ་པ་རེད། དེ་འདྲ་སོང་ཙང་ད་ལྟའི་ཆར་དཔལ་འབྱོར་ཉེས་པ་བཏང་ནས་ཞེ་པོ་ཞིག་ཁྱད་པར་བཟོ་གི་མ་རེད་ལབ་པ་རེད། ད་དེ་ཙམ་མ་ཡིན་དཔེར་ན་ཁ་གསལ་དེ་ར་ཤི་ཡའི་སྣུམ་དང་གེ་སི་ནང་ལ་ད་ཅིག་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ནས་རྦད་དེ་ཞེ་པོ་ཁྱད་པར་བཟོ་ཡས་མ་རེད། ད་དེ་ག་རེ་ཟེར་ན། ད་ལྟ་ཨ་རི་འདྲ་བོ་ཆ་མཚོན་པ་ན་ར་ཤི་ཡའི་ས་ནས་ཕལ་ཆེར་སྣུམ་ཐིགས་པ་ཞིག་དང་ཕལ་ཆེར་ཉོ་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་སྣུམ་ཉོ་གི་མེད་པ་ན་དཔལ་འབྱོར་ཉེས་པ་ཞེ་པོ་བཏང་ས་ཟེར་མེད་པ་ལོ། ད་སྤྱིར་བཏང་ད་ལྟ་ག་རེ་ཟེར་དེ་སྣུམ་གྱི་སྒང་ལ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་པ་རེ་སི་ཀེབ་ལབ་མཁན་ཅིག་ཡོད་པ། ད་རྒྱལ་ཁབ་གཞན་པ་ལ་ཕར་གནོན་ཤུགས་བཟོ་འདྲ་སྤྲད་བྱས། ད་ཅིག་ནམ་རྒྱུན་གོང་ཚད་དེ་ཏིག་གོང་ཚད་ཆུང་བའི་སྒང་ལ་ཉོ་དགོས་དེ་རེད། གང་ལྟར་བས་ཐབས་ཤེས་དེ་འདྲ་བྱས་བྱས་དེ་ནས་འདི་ཞེ་དྲག་ཤུགས་རྐྱེན་ཅིག་སྤྲད་ཐུབ་ཀྱི་མི་འདུག་བ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཨ་རི་གིས་ནི་དེ་འདྲ་བྱས་ནི་གང་ལྟར་དེ་འདྲའི་དཔལ་འབྱོར་ཉེས་པ་བཏང་ནས་ཁྱད་པར་ཅིག་ག་རེ་བཟོ་ཐུབ་ཡ་ཡོད་མ་རེད་ལབ་དེ་འདྲ་གང་ལྟར་བསམ་ཚུལ་བཤད་མཁན་ཡོང་གི་རེད། ཨ་ནི་ཁོང་ཚོ་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ད་ལྟའི་ཆར་གང་ལྟར་ཁོང་ཚོ་གིས་ད་ཅིག་ད་གང་ལྟར་དཔལ་འབྱོར་ཉེས་པ་བཏང་རྗེས་ཁྱད་པར་བཟོས་མེད་ན། ཨ་ནི་དེ་ལས་ལྡོག་པའི་ད་ཐབས་ལམ་ཞིག་དགོས་ཡོད་རེད། ད་དེ་གི་ཐབས་ལམ་དེ་ག་རེ་བྱས་ཟེར་ན། ད་ཡུཀ་རེན་ལ་གྱོང་ཞིག་རག་གི་ཡིན་ན་ད་གང་ལྟར་ཡུཀ་རེན་ལ་ད་དཀའ་ངལ་ཞིག་འཕྲད་ཀྱི་ཡིན་ན་ད་འཕྲད་ཀྱི་ཡོད་རེད། གང་ལྟར་ད་དེ་གང་ལྟར་མིག་བཙུམ་བྱས། ད་གང་ལྟར་ར་ཤི་ཡ་ལ་ཕར་ཁེ་བཟང་ཞིག་སྤྲད་བྱས་དཀའ་ངལ་སེལ་བཞག་ན་ཡག་གི་རེད་ལབ་པ་རེད། དེ་མ་གཏོགས་ད་རུང་བས་ད་ཅིག་ཞེ་པོ་རྒྱབ་སྐྱོར་བྱེད་འདོད་ན་དེ་ག་རེ་འགྲོ་ཆགས་ཀྱི་རེད་ཟེར་ན། ད་འདི་ཨ་རི་ངོས་ནས་ཨབ་གྷ་ནི་སི་ཐན་ནང་ལ་ལོ་20་དམག་བརྒྱབ་བསྡད་རེད་བ། ཨ་ནི་དེ་གི་ལོ་20་ནང་ལ་ཨ་རི་ངོས་ནས་ད་ཌོ་ལར་བས་དེ། ཌོ་ལར་བས་དེ། ག་འགྲོ་སོང་ཌོ་ལར་བས་དེ་དེ་བཏང་རོགས་བས་དེ་ཊི་རི་ལི་ཡན་མང་པོ་དང་ཊི་རི་ལི་ཡན་ལབ་ཡི་སྐབས་སུ་བས་དེ་ཧང་སང་བས་དེ་ཐེར་འབུམ་མང་ང་རེད་བ། དེ་འདྲ་མང་པོ་བཏང་ནི་མཐའ་མ་དེ་ལ་གང་ལྟར་ཨ་རི་ལ་ཁེ་ཨབ་གྷ་ནི་སི་ཐན་རྒྱལ་ཁ་ཁེ་ཐོབ་ཡོད་མ་རེད། ག་རེ་ཟེར་ན་མཐའ་མ་དེ་ལ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ད་ག་རང་སྔོན་མ་ཨ་རི་པི་ཨེ་གི་ཏཱ་ལི་བན་གྱིས་ཟིན་བཞག་རེད་བ། འོ་དེ་ནང་ལྟར་གྱི་ད་གང་ལྟར་ད་ལྟའི་འོ་དེར་ཐང་རྡོག་རྡོག་གང་ལྟར་ད་ཅིག་ག་ས་ཡུཀ་རེན་གྱི་ནང་ལ་ཨ་ནི་དེ་འདྲའི་གང་ལྟར་པེ་ཤག་མང་པོ་བཏང་དེ་འདྲའི་གང་ལྟར་བས་ཅིག་འགྲོ་སོང་བཏང་དོན་ཨ་ནི་མཐའ་མ་དེ་ལ་ཨབ་གྷ་ནི་སི་ཐན་འགྲོ་ཡོང་གི་རེད་ལབ་ནི་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་ད་དེ་ཡང་ཅན་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོང་ཡ་ཙམ་མ་ཡིན་པ་ད་ཅི་ད་ཁ་སང་དུ་ཁྲོམ་གི་སྲིད་ཇུས་ད་རང་རེད་བ། ད་གང་ལྟར་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་གང་ལྟར་ཨ་རི་ལ་ཆ་མཚོན་པ་ན་ཁོ་ཐབས་ཇུས་རང་བཞིན་ཐོག་ནས་ཞེ་པོ་གལ་ཆེ་མཐོང་གི་མི་འདུག་དེ་ལ་དོགས་དེ་དོགས་རེ་དོགས་འདྲི་ར་ཆགས་ཡོད། དེ་འདྲ་སོང་ཙང་ཁ་སང་དང་མགྱོགས་པོ་ཞེ་པོ་ཞིག་སེལ་ཐབས་ཤེས་བྱས་སོང་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་གང་ལྟར་ད་ཅིག་དེ་འདྲའི་ཐབས་ཤེས་བྱས་ན་གང་ལྟར་སེལ་གལ་ཆུང་མི་འདུག་ད་དེ་ཡང་སྤྱིར་བཏང་སེལ་མ་ཐུབ་ཡང་གནད་འགག་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་དུ་བ་ཁ་ཟེར་དེ། ད་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་མ་བར་གྱི་དཀའ་ངལ་སེལ་ལ་ཆ་རྐྱེན་གལ་ཆེ་གཉིས་ཤིག་བསྟན་སོང་ང་། དཔེར་ན་དང་པོ་དེ་ལ་ད་ཡུཀ་རེན་དེ་ཁ་ལ་བས་དེ་ད་ཅིག་བདེ་སྲུང་དང་དྲག་པོ་ཐོག་ནས་ཞེ་པོ་ཞིག་བས་དེ་སྐྱོ་བོ་བཟོ་དགོས་དེ་རིགས་གང་ལྟར་བས་ཆ་རྐྱེན་ཞིག་བསྟན་སོང་རེད་བ། འོ་ད་དེ་གི་ཆ་རྐྱེན་དེ་ཨ་རི་གིས་ཁས་ལེན་བྱས་མི་འདུག་ལབ་རེད་བ། ཨ་ནི་དེ་གི་མཉམ་དུ་དཔེར་ན་ཡུཀ་རེན་ད་ནེ་ཊོ་ལ་ད་འཛུལ་ཡ་བཞག་ཤག་ཟེར་དེ་ཡུཀ་རེན་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡ་ཚུགས་གང་ལ་ད་ཅིག་ར་ཤི་ཡའི་བཀག་འགོག་དེ་ཚོ་ཨ་ནི་ཨ་རིས་ཁས་ལེན་བྱས་མི་འདུག་ལབ་རེད་བ། དེ་འདྲ་ལ་གཞིགས་བྱས་ད་གང་ལྟར་ཁ་སང་དུ་ཁྲོམ་དང་པུ་ཏིན་གཉིས་བར་ལ་གང་ལྟར་ད་ཅིག་ཐབས་ཤེས་མང་པོ་བྱས་གང་ལྟར་དཀའ་ངལ་སེལ་མ་ཐུབ་པའི་ད་གནད་འགག་གཙོ་བོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ལྟ་ཁ་སང་ད་ལྟ་ཨི་ཊ་ལི་གི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པུ་ཏིན་ག་ཟེར་དེ་ད་དེ་ཛེ་ལན་སི་ཀི་གཉིས་ཐུག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་ནི་ཛེ་ལན་སི་ཀི་གཉིས་གང་ལྟར་ཅིག་ཐུག་བྱས་ན་དེ་ཐུག་ཚར་རྗེས་ལ་ད་མེག་རོན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡག་ཆེད་དུ་ཨ་ནི་ཡུཀ་རེན་ཕྱོགས་ནས་ད་གང་ལྟར་གྲོས་བསྡུར་ག་རེ་བྱས་ན་དེ་ལ་གང་ལྟར་བས་རྒྱབ་སྐྱོར་བྱེད་གྲ་སྒྲིག་ཚང་མ་འདུག་ད་ཡིན་ན་དེ་གྲོས་བསྡུར་བྱེད་སྐབས་སུ་ད་དང་པོ་ད་རང་ད་ཡང་བས་དེ་ཆ་རྐྱེན་ལོགས་ཀ་དེར་འཁོད་ཡ་སོ་ཡང་ཁ་ལོ་ད་ཅིག་བས་དེ་གྲོས་བསྡུར་མ་བྱས་གོང་ལ་ཆ་རྐྱེན་རེད་བ། དེ་འདྲའི་གང་ལྟར་ཆ་རྐྱེན་གལ་དགོས་མེད་པའི་ཐོག་ནས་ཨ་ནི་གྲོས་བསྡུར་བྱས་ཚུལ་ལ་རྒྱབ་སྐྱོར་གཙང་མ་གཙང་རྐྱང་འདུག་ལབ་དེ་འདྲའི་གང་ལྟར་ཁོ་རང་བས། གསལ་བསྒྲགས་བྱས་ན་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་གྲོས་བསྡུར་ཚོ་ཡག་པོ་ཡོང་ཡས་གང་ལྟར་ཆེད་དུ་ད་ད་ལྟའི་ཆར་དབྱིན་ཇི་འདྲ་བོ་དང་ཨ་ནི་ཧྥ་རན་སི་ཁོང་ཚོ་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཤུགས་ཞེ་པོ་ཞིག་རྒྱག་གི་ཡོད་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་ཡང་དེ་མཉམ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་ལྟ་ག་ས་དེ་སྔོན་མ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ར་ཤི་ཡ་ལ་སྤྲད་ཡིན་པའི་དེ་རིང་གང་ལྟར་བས་ད་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་བྱས་རུང་ད་དེ་ད་ལྟ་གླེང་སློང་བྱས་སུ་གང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཨ་ནི་མགོ་རིལ་ནན་བཤད་འདྲ་བོ་ཞིག་ག་རེ་ཞིག་ད་དེ་གང་ལྟར་ད་དེ་གང་ལྟར་ཁ་ལོ་ད་ཅིག་ས་ཆ་ཚོ་ཕར་ར་ཤི་ཡ་ལ་ཅིག་སྤྲད་ཐུབ་ཀྱི་མེད་པ་དེ་ཚོ་གང་ལ་ད་གང་ལྟར་ད་ཅིག་ཡུཀ་རེན་གྱི་སྔོན་མ་གང་ལྟར་བས་ད་སྲིད་ཇུས་ཟིན་ད་རོ་ད་དེ་ད་ག་རང་ཡིན་པའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིག་ད་དེ་ཡང་ཅིག་ད་ཛེ་ལན་སི་ཀི་ག་ལ་ཟེར་ན། ད་ཅིག་ད་ཁོ་རང་གི་དེ་ཁྲོམ་གྱི་ད་ཅིག་བསམ་ཚུལ་དེ་ལ་རྒྱབ་སྐྱོར་ད་རྒྱབ་སྐྱོར་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན། ད་དམག་དང་གང་ཅིའི་ཐད་ནས་འདི་གི་ས་ཆ་ཁི་རི་མི་ཡ་དེ་འགོ་ནས་ཚུར་ལེན་ཐུབ་ཡ་དེ་ཁག་པོ་རེད་ཟེར་ན་ད་ཁག་པོ་ཡིན་པ་ན་ད་གང་ལྟར་དེ་རྦད་དེ་དེ་གང་ལྟར་ཁྲིམས་ཐོག་ནས་ཕར་ར་ཤི་ཡ་ལ་སྤྲད་སོ་གང་ལྟར་ད་ཅིག་ཡུཀ་རེན་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཕལ་ཆེར་ཚེས་24་དང་5་སུ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྐུ་ཚབ་ད་སི་ཊིབ་ཝིས་ཀོབ་ལབ་མཁན་དེ་ཕར་ར་ཤི་ཡ་ནང་ཅིག་འགྲོ་ནས་ར་ཤི་ཡ་ནང་ཕེབས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞིག་ཐུག་སོང་། ད་དེ་ཐུག་ཚར་རྗེས་ལ་ཨ་ནི་པུ་ཏིན་གྱི་ངོས་ནས་གང་ལྟར་བས་ད་དེ་ད་ཌོ་ནལ་ཁྲོམ་སྐུ་ཚབ་དེ་ལ་ཁས་ལེན་འདྲ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ཕྱོགས་ནས་ད་གང་ལྟར་དེ་ད་ར་ཤི་ཡ་ཡུཀ་རེན་གཉིས་པོའི་དཀའ་ངལ་དེ་སེལ་ཆེད་དུ། གང་ལྟར་ད་ཅིག་གྲོས་བསྡུར་ག་རེ་བྱུང་དེ་ཚོ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་སོགས་ལ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ཁ་ལོ་ད་ཁས་ལེན་དེ་འདྲ་བྱས་ཡོང་དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་ལྟ་ཚོང་གི་དམག་འཁྲུག་སྐོར་ལ་གང་ལྟར་ཅིག་ཡ་ཆ་ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཁོ་གཉིས་དེ་ད་ཅིག་ཚོང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་ཁ་སང་ཚེས་26གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་ད་ལྟ་གསར་ཁང་འདྲ་བོ་ཅིག་བཅར་འདྲི་བྱས་རོགས། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་ཌོ་ནལ་ཁྲོམ་ཁོ་རང་གིས་གང་ལྟར་ཕར་ད་ཅིག་ཞི་ཅིན་ཕིང་ལ་ཁ་པར་མ་བཏང་སྔོན་ལ་ཞི་ཅིན་ཕིང་གི་ངོས་ནས་ཨ་ནི་ཁོ་ལ་ཚུར་གང་ལྟར་ཁ་པར་དེ་བཏང་སོང་ལབ་དེ་འདྲ་གང་ལྟར་བས་ཁོ་རང་ད་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཞི་ཅིན་ཕིང་ཁ་པར་བཏང་ཡང་ཤུགས་ནས་ད་ཞི་ཅིན་ཕིང་སྔོན་ལ་ཁ་པར་བཏང་ཡང་ཤུགས་ནས་ད་གང་ལྟར་ད་ཁོ་གཉིས་བར་ལ་ཚོང་དང་ཁྲལ་རྒྱག་གི་དཀའ་ངལ་དེ་ཅིག་སེལ་བཟོ་རམ་དེ་གང་ལྟར་སེལ་གང་ལ་བས་ད་ཅིག་གང་ལྟར་རེ་བ་བཟོ་རྒྱག་ཡོད་དེ་འདྲ་གང་ལྟར་བས་གནས་སྟངས་འགྲོ་རོགས། ད་དེ་འདྲ་གང་ལྟར་གནས་སྟངས་ཅིག་ཡིན་བ་ད་གང་ལྟར་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ཚོང་གི་དང་ཁྲལ་ད་བརྒྱ་ཆ་145རྒྱག་རོགས། ད་འདི་བརྒྱ་ཆ་145དེ་གང་ལྟར་ད་ལས་སླ་བོ་ཐོག་ནས་གང་ལྟར་ད་ཅིག་དེ་མེད་པ་བཟོས་ད་གང་ལྟར་ད་ཅིག་གང་ལྟར་ཁྲལ་དེ་གང་ལྟར་ཉུང་རུ་བཏང་མིན་པའི་དེ་འདྲ་གང་ལྟར་ཁོ་རང་པས་གསལ་བསྒྲགས་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པར་ད་གལ་སྲིད་དེ་ཅིག་ཉུང་རུ་བཏང་དགོས་ན་ཨ་ནི་དེའི་སྐབས་སུ་རྒྱ་མི་གི་ངོས་ནས་ཨ་ནི་ཨ་རི་གི་གཏན་འཇགས་གང་ལྟར་ད་ཅིག་ཆ་རྐྱེན་ཁ་ཤས་ཁས་ལེན་བྱེད་དགོས་ཀྱི་ཡོད་དེ་འདྲ་གང་ལྟར་ཁོ་རང་པས། ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཅིག་ད་ཡིན་ན་དེའི་སྐད་ཆ་བཤད་ཚུལ་དང་ད་ཁ་སང་དུ་ད་རྒྱ་མི་གཞུང་གི་དེ་རེད་ད་ཅིག་གསལ་བསྒྲགས་བྱས་ཏེ་ཁ་ཤས་ལ་ད་ཁོ་ཡང་དེ་འགལ་ཟླ་ཆགས་ཡོད་འདུག་ད་རྒྱ་མི་གི་ལས་བྱས་ན་བས་དེ་ཨ་རི་དང་རྒྱ་མི་གཉིས་བར་ལ་ད་ལྟ་བར་དུ་དེ་རེད་ད་ཚོང་དཀའ་ངལ་སེལ་ཆེད་དུ་གྲོས་བསྡུར་དེ་རེད་རྩ་བ་ཉིད་ནས་བྱས་མེད། ཨ་ནི་བས་བྱས་མེད་པ་ཙམ་མ་ཡིན་པ་ཨ་ནི་དེ་འདྲ་གི་གྲོས་བསྡུར་བྱེད་དགོས་ན་དང་པོ་དེ་ལ། ཨ་རི་གི་ནས་ཕར་ད་ཅིག་རྒྱ་མི་ལ་ཚོང་དང་ཁྲལ་རྒྱག་རྒྱུ་ཚང་མ་རྦད་དེ་མེད་པ་བཟོ་ད་དེ་བཟོ་ཚར་རྗེས་ལ་གཞི་ནས་སྐད་ཆ་བཤད་ཡིན་པས་དེ་རེད་ཚད་ད་གང་ལྟར་རྒྱ་མི་བྱེད་འདུག་བ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་གང་ལྟར་ལབ་སྟངས་ཁ་ཤས་ཏིག་ཙམ་ད་འགལ་ཟླ་འདྲ་བོ་ཅིག་གང་ལྟར་ཡོང་ད་ཡིན་ན་ངས་གནས་ཚུལ་སུ་འགྲིག་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་ད་དུང་དེ་ད་ག་ཟེར་དེ་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་གི་དམག་འཁྲུག་ཙམ་མ་ཡིན་པ་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ཡང་དེ་ད། ཚོང་དང་ཁྲལ་རྒྱག་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་འདི་གང་ལྟར་ད་ལྟ་རྒྱ་མི་ཙམ་མ་ཡིན་པ་རྒྱལ་ཁབ་མང་པོ་ལ་དེ་ཚོང་དང་ཁྲལ་མང་པོ་བྱེད་རུང་ད་འདི་གང་ལྟར་ཁྲལ་རྒྱག་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གི་ངོས་ནས་རྒྱལ་ཁབ་ཚོ་མཉམ་དུ་ད་ཚོང་གི་ཐོག་ནས་གན་རྒྱ་200དེ་ར་བཞག་ཚར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་བལྟས་ན་དེ་200ཚོ་སུ་སུ་མཉམ་དུ་བཞག་ཡོད་ནས་གན་རྒྱ་ག་རེ་ག་རེ་བཞག་མེད་ག་ལ་ད་ད་ལྟའི་ཆར་ཞེ་དྲག་ཁྲལ་རྒྱག་དེ་རེད། ཡང་གནས་ཚུལ་ཞིབ་ཕྲ་གས་དེ་མི་ཚོར་ད་ད་སོང་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཞིག་ང་ཚོ་ཁ་གསལ་ཏེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ཡང་མིན་དེ་རིང་ད་ང་ཚོ་ཨ་རི་དང་ཨ་ནི་ད་ལྟ་རྒྱ་ནག་གཉིས་བར་གྱི་ཚོང་གི་དམག་འཁྲུག་སྐོར་ལ་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཡང་ཁ་གསལ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཙམ་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།